ནཱ་སིག་ཟེར་དེ་ཁྲིད་དེ་ང་ཅིག་ཀུམ་བྷ་མེ་ལ་ཟེར་ཅིག་ཚོགས་ཡག་ཞིག་འདུག་ང་ཕ་གི་ངའི་གྲོགས་པོ་ཅིག་རྒྱ་གར་ས་དུ་ཁོ་རང་མཁས་པ་རེད། ཁོང་སྐད་བཏང་བྱས་ང་ཕ་གི་ཕྱིན་པ་ཡིན། ང་ཚོ་སྐད་ཆ་ཏོག་ཙམ་བྱུང་། བྱས་ད་ཁོང་གིས་གསུངས་རེད། རེ་ཟུང་རེ་ཟུང་རེད་མ་གཏོགས་གཞན་ཞེ་དྲག་ཉུང་ཉུང་རེད། ཅིག་ཆོ་ག་རུ་ཞིག་འདོན། སྨོན་ལམ་རུ་ཞིག་རྒྱབ། ཅིག་འདུག་བྱས་བསྡད་ཡ་མ་གཏོགས། ཁ་སང་ང་མི་གའི་ཕྱིན་བྱས། ཨ་ནི་ཅིག་མཆོད་འབུལ་བྱེད་ས་མཆོད་འབུལ་བྱེད་ས་དང་ཅིག་ཨ་ནི་ཞོགས་ཀས་ཅིག་སྔན་ལ་དངོས་གཞི་མ་མཆོད་འབུལ་དེ་མ་ཚུགས་གོང་ལ་ཡ། ང་ཚོ་སྡོད་སའི་ཁང་པའི་སྒོ་འགྲམ་དེ་བ་ཕྱུགས་ཁྲིད་བྱས། ཁོང་གིས་བ་ཕྱུགས་ཁྲིད་ཤག་ཨ་ནི་བ་ཕྱུགས་དེ་ཁྲུས་གསོལ་རུ་བྱེད་དགོས་ཀྱི། བ་ཕྱུགས་ལ་ཁྲུས་གསོལ་བྱེད་པའི་ཁ་ཐུག་ལ་པའི་ལྷམ་གོག་དེ་ག་སོ་རེད། འགྱིག་ལྷམ་གོན་ཆོག་མི་འདུག་འགྱིག་ལྷམ་དེ་ཕར་ཕུད། ལྷམ་གོག་གོན་ཡ་དེ་ཕར་ག་བ་ག་བ། ཨ་ནི་འགྱིག་ལྷམ་དེ་ཕར་ཕུད། རྐང་རྗེན་བྱས། ཨ་ནི་ཁྲུས་བྱེད་དགོས་ཀྱི། ཨ་ནི་ས་ཆ་དེ་ནི་རྡོ་ཞིབ་ཞིབ་བཟོས་ཞིབ་ཅིག་གི་རྡོ་རྩུབ་པོ་དེ་འདྲ་མང་པོ་འདུག་རྐང་པ་གཅིག་ཚ་བྱུང་། བྱས་ཙང་ཀ་བ་ཕྱུགས་ལ་ཁྲུས་གསོལ་བྱས་བྱས་པའི་བྱིན་རླབས་ག་རེ་བྱུང་བ་རེད་ཟེར་ན། རྐང་པ་ཞིབ་ཚིག་སོང་དེ་ཡོད་ད། ཨ་ནི་ཟམ་གདོང་རིན་པོ་ཆེ་ཁ་སང་ང་ཚོ་མཉམ་དུ་ཡོད་རེད། ཨ་ནི་ཟམ་གདོང་རིན་པོ་ཆེ་མི་ཁྲུས་ཁང་ནང་ལ་ཡ་འདྲེད་བརྡར་ཤོར་བྱས་རྐང་པ་ཏོག་ཙམ་མ་བདེ་བྱུང་བ་རེད། མར་འགྲོ་དུས་ཐང་ཐང་ཅིག་ཕྱིན། ཡར་ཡོང་དུས་ཙ་ནས་འཁར་རྒྱུག་བཙུགས་བྱས་ཁྱེར་རྒྱུག་བྱས་རེད། བྱས་ཙང་ངས་རྩེད་མོ་རྩེ་ཞིག་བཤད་བསྡད་ཡོད། ད་ད་རེས་པས་ང་ཚོ་མི་གི་ཡང་དུ་ཀུམ་བྷ་མེ་ལ་ལ་ཡ་མཆོད་འབུལ་བྱེད་གར་ཕྱིན་བྱས་བྱིན་རླབས་ཆེ་ཤོས་དེ་རིན་པོ་ཆེ་རག་འདུག་ག་ཟེར་ལབ་ཡིན། འོ་དེ་འདྲ་རེད། བྱས་ཙང་འོ་འདུག་མཁས་པ་ཚོ་ཐུག་ཅིག་གི་ད་ནང་ཚགས་བྱས་ནས་བཀའ་མོལ་ཞིག་བྱས་པའི་ཁ་ཐུག་ལ་ང་ཚོ་བོད་པའི་ཤེས་ཚད་དེ་ད་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་བོད་གངས་ཅན་ལྗོངས་ཀྱི་སྔོན་གྱི་མཁས་པ་དེ་བསམ་གྱིས་མི་ཁྱབ་པ་རེད་འདུག་ག་བྱས་ཙང་སོ་སོ་སྤོབས་པ་སྐྱེ་ཡག་རེད་འདུག་ག་ཟེར་འདི་ཁྱེད་རང་ཚོས་དོ་སྣང་བྱེད་དགོས་རེད་ད། ཁྱེད་རང་ཚོ་མི་རྒན་པ་ཚོ་ཡིན་ནའི་ཅིག་ནང་ཆོས་ཀྱི་ལྟ་གྲུབ་ལ་ཡང་དོ་སྣང་བྱེད་ཨ། ཤེས་སོང་ཨ། ཅིག་བླ་མ་ལ་སྐྱབས་འཇུག་སངས་རྒྱས་སྐྱབས་འཇུག་ཟེར་ད་མ་ཎི་བགྲང་ཡ་རུ་གཅིག་པོ་མེད་པ་བྱས། ངས་ཡང་ད་འདི་ག་རེ། གཞི་ཡི་གནས་ཚུལ་དེ་ཉིད་ལེགས་རྟོགས་ཤིང་། བདེན་བཞིས་འཁོར་བ་འཇུག་ལྡོག་ཚུལ་བཞིན་ཤེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ངས་བྲིས་ཤག་ད་དེ་མངོན་རྟོགས་ཁུངས་དེ་མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཡ་འདི་ཡོད་རེད། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར། འོ་ད་ཁུངས་དེ་རེད། ཟེར་བ་ད་འདུག་ཟེར་ནས་ད་ནང་ཆོས་ངོ་སྤྲོད་བྱེད་ཡ་ད། ཨ་ནི་སངས་རྒྱས་ཟེར་དེ་ག་འདྲ་ཅིག་ཡིན་པ། ཆོས་ཟེར་ག་འདྲ་ཅིག་ཡིན་པ། དགེ་འདུན་ཟེར་ག་འདྲ་ཅིག་ཡིན་པ་ཞིག་འདུག་ཟེར་ནས་ངོ་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། གཞན་ལོ་2600་ཙམ་གོང་ལ་ཡ་ཨ་ནི་རྒྱ་གར་ལ་བྱུང་བ་རེད། ཨ་ནི་ཡིན་པ་རེད་ཟེར་ལབ་བཞག་ན་དེ་ཆོག་གི་མི་འདུག་ག་ཤེས་སོང་ང་། ད་དེ་འདྲ་ཡིན་དུས་ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ལམ་དང་ལུགས་སྲོལ་སོགས་བྱས་ང་ཚོ་ཕ་མ་ནང་པ་ཡིན། ཨ་ནི་ང་ནང་པ་ཡིན་ཟེར་ལབ་བཞག་ན་དེ་སྡུག་རེད། ད་ནང་པའི་ཆོས་ལ་ཡ་སྔོན་ལ་ཐེ་ཚོམ་ངང་བསྡད། ཨ་ནི་དཔྱད་པ་བྱས། ཞིབ་འཇུག་བྱས། རྒྱུ་མཚན་མཐོང་བའི་སྒོ་ནས་ཨ་ནི་དད་པ་རྙེད་པ་ཞིག་བྱུང་ན་དད་པ་དེ་ཨ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡག་གི་དད་པའི་འགྲོ་སྟངས་དེ་འདྲ་རེད། བརྟག་དཔྱད་གང་ཡང་མེད་པ་བྱས་སྐྱབས་སུ་མཆི་ཟེར་ལབ་བཞག་དེ་དབང་རྟུལ་དད་པའི་རྗེས་འབྲང་ཟེར་ཡག་དེ་རེད། ད་ང་ཚོ་དེ་རིང་ཁ་སང་དུས་རབས་ཀྱི་ནང་ལོགས་ལ་མི་སུ་ཡིན་ནའི་རྒྱལ་ཁབ་ལུང་པ་ག་པར་ཡིན་ནའི་ཤེས་ཡོན་ལ་དང་དོད་བྱ་དུས་ཚོད་རེད། ཤེས་ཡོན་ལ་དང་དོད་བྱ་གི་དུས་ཚོད་དེ་སངས་རྒྱས་པའི་ཆོས་དེ་ཨེ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་འདྲ་ཞིག་དགོས་རེད་མ་གཏོགས་དབང་རྟུལ་དད་པའི་རྗེས་འབྲང་གི་དད་པས་ཞེ་དྲག་གི་ཕ་གི་ཕུགས་བརྟན་པོ་ཅིག་དང་གི་ཁུངས་བཙན་པོ་ཞིག་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་དོ་སྣང་བྱེད་ཨ། ཨེ་ནི་སྤུ་གུ་གཞོན་པ་ཚོ་ཡིན་གཅིག་མིན་གཅིག་བོད་ཡིག་བསླབ་ཡ་དེ་གལ་ཆེན་པོ་ཞེ་དྲག་ད་ཤེས་སོང་ཨ། སྤུ་གུ་ཚོས་ད་དོ་སྣང་ཟེར་གྱི་ཡོད་མ་རེད། ཉིན་རེ་ཉིན་རེ་སློབ་གྲྭ་ཕྱིན་པའི་ཁ་ཐུག་གི་ཅིག་ད་སློབ་སྦྱོང་དེ་དེ་མ་གཏོགས་ཞེ་དྲག་བོད་ཡིག་དོ་སྣང་གི་བྱེད་ཀྱི་མ་རེད། རིམ་པས་རིམ་པས་ཀྱི་ན་རུ་ཡར་ཏོག་ཙམ་སོན། ཨེ་ནི་བསམ་བློ་ཏོག་ཙམ་འཁོར་རེ་ཡིན་ན། ཨེ་ནི་བོད་ཡིག་ཁྱོན་ནས་མ་ཤེས་ན་སྤུ་གུ་ཚོས་ཕ་མ་ལ་ཡ། ཨེ་ནི་ང་ཚོའི་ཕ་མས་ཨེ་ནི་དཔེ་དྲིན་ཆུང་བཏང་ཤག་ཟེར་དེ་འདྲས་དྲན་ཡག་གི་ཉེན་ཁ་ཡོད་རེད་ད་ཤེས་སོང་ཨ། བོད་ཡིག་ཡིན་གཅིག་མིན་གཅིག་དོ་སྣང་བྱས་ནས་ཁྱེད་རང་ཚོ་ནང་གི་སྦུག་ལ་ཡ་སྔོན་ལ། ཁྱེད་རང་ཚོ་སྤྱིར་བཏང་སྐད་ཆ་བཤད་དུས་ཙ་ནས་ག་ཚོད་ཐུབ་ཐུབ་ཀྱིས་བོད་སྐད་རྒྱབ་བྱས། སྤུ་གུ་ཚོས་ཆུང་ཆུང་སྒང་ནས་བོད་སྐད་རྣ་བར་འཇགས་ཐུབ་པ་བྱ་དེ་དཔེ་གལ་ཆེན་པོ་རེད། ཟླ་ཉིན་གཞེས་ཉིན་ན་ཅིག་ང་དེ་སི་རི་ན་གར་ལ་ང་ཚར་ཅིག་སླེབས་པ་རེད། བར་སང་ལོ་མང་པོ་ང་སླེབས་ཡོད་མ་རེད། ལོ་གཅིག་ང་མི་གེ་ཆེད་མངགས་ཕྱིན་པ་ཡིན། ཞེས་བར་སྐབས་ཀ་ཤི་མིར་ཟང་ཟིང་རུ་བྱས་ང་སླེབས་མ་ཐུབ་པ་རེད། སྔས་མ་དེ་བ་ང་ཚར་ཁ་ཤས་ཕྱིན་པ་རེད། ཁ་སང་ང་ཕྱིན་པ་ཡིན། ཨེ་ནི་ཁོ་ཚོ་ཁ་ཆེ་ཕྲུ་གུ་ཚོ་རེད། ལྷ་ས་ཁ་ཆེ་རེད་བ། ད་ལྷ་ས་ཁ་ཆེ་ཕྲུ་གུ་ཚོ་རེད། དབུས་སྐད་གཙང་མ་རྒྱག་གི་ཁོ་ཚོ། བོད་ཡིག་བསླབ་ཡག་གི་སློབ་གྲྭ་ཟུར་དུ་གང་ཡོད་མ་རེད། ད་ཁོ་རང་ཚོ་ཁྱིམ་ཚང་ནང་ལོགས་ལ་ཨེ་ནི་དབུས་སྐད་རྒྱབ་བྱས་བོད་སྐད་རྒྱབ་བྱས་བསྡད་བསྡད་པ་འདི་གིས་ཕྲུ་གུ་ཚོས་བོད་སྐད་དྲ་མ་རྒྱག་གི། ང་རང་ཚོ་ནས་སུ་ཡང་ཕྱི་རྒྱལ་དུ་བ་ཡོད་དུ་བ་ཡང་མི་ཚང་ཁ་ཤས་ཕྲུ་གུ་ཚོས་ཁ་ཐུག་ཁ་ཐུག་གི་དབྱིན་ཇིའི་སྐད་ཅིག་སྦྱོང་བརྡར་ཐེབས་ཡག་གི་དོན་དག་ལ་ནང་ཁུལ་ལ་ཡང་དབྱིན་ཇིའི་སྐད་རྒྱབ་བྱས་ཨེ་ནི་ཕྲུ་གུ་ཚོས་ཡང་བོད་སྐད་ལམ་སང་རང་གོ་བརྡ་མ་འཕྲོད་པའི་བཟོ་འདྲ་ཁོ་ཡོང་བསྡད་ཀྱི་འདུག་ག། དེ་ཁྱེད་རང་ཚོ་སེམས་ལ་ཅིག་བཞག་ཤེས་སོང་ང་། ཁྱེད་རང་ཚོ་ཕྲུ་གུ་ཚོས་ཡིན་གཅིག་མིན་གཅིག་བོད་སྐད་རྣ་བ་ལ་ཕར་འཇགས་ཐུབ་པ་བྱ་དེ་གལ་ཆེན་པོ་རེད། ཨ་ནི་མཐུན་རྐྱེན་རུ་བྱས་གོ་སྐབས་བྱུང་བ་ཡིན་ན་ཡང་ཅིག་དུས་ཚོད་དུས་ཚོད་བསྟུན་ནས་བོད་ཡིག་འཛིན་གྲྭ་འདྲ་ཆུང་ཆུང་འདྲ་བྱུང་བ་ཡིན་ནའི་ཡག་པོ་ཡོང་གི་རེད་བ། ཨོ་དེ་ང་ལབ་སྙིང་འདོད་བྱུང་། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཟེར་མཁན་དེ་གཙོ་བོ་སྐད་ཡིག་ལ་ཐུག་ཡོད་རེད། ཨེ་ནི་སྐད་ཡིག་གི་ཐོག་ནས་ཅིག་སྙན་ངག་སུམ་རྟགས་ཟེར་དེ་གལ་ཏེ་ཆེན་པོ་རེད་དེ་གཙོ་བོ་ནང་དོན་རིག་པ་ཨེ་ནི་ཚད་མ་རིག་པ་དེ་ཡིན་དཔེ་གལ་ཆེན་པོ་རེད་ཤག། ཨོ་དེ་ཡིན་ཁྱེད་རང་ཚོ་དོ་སྣང་བྱེད། ཨེ་ནི་ད་ག་དགེ་འདུན་པ་ཁྱེད་རང་ཚོ་དགའ་རོགས་འདུག། ཁྱེད་རང་ཚོ་ཡིན་ནའི་གང་ལྟར་ལུས་ལ་ཡ། བཅོམ་ལྡན་འདས་ཀྱིས་ད་ན་བཟའ་ཞིག་གོན་བསྡད་ཡོད་རེད། དེ་ནང་བཞིན་ཨེ་ནི། ལུས་ལ་ཆོས་གོས་གསུམ་གྱི་བཀྲ་ཤིས་ཤོག། ངག་ལ་སྡེ་སྣོད་གསུམ་གྱི་བཀྲ་ཤིས་ཤོག་ཟེར་གསུངས་པ་ནང་བཞིན་ངག་ནས་ཨེ་ནི་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཤེས་རྒྱུ་ཡོད་པ་ཅིག་དགོས་རེད་ད་ཤེས་སོང་ང་། ཡང་ཁ་ནས་ཤེས་རྒྱུ་གཅིག་པོ་མ་ཡིན་པར་ཡིད་ལ་བསླབ་པ་གསུམ་གྱི་བཀྲ་ཤིས་ཤོག་ལབ་པ་ནང་བཞིན་ཡིད་ལ་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེའི་དེ་གི་ཅིག་ཕྲན་བུ་ཅིག་གི་ཉམས་མྱོང་རུ་ཡོད་བསྡད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་གནང་ཤོག་ཨ། ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། ང་རང་ཚོ་ད་དེ་སྔ་ཡིན་ན་བོད་ལ་ཡ་མཁས་བཙུན་བཟང་གསུམ་འཛོམས་པ་ཟེར་ཡ་དེ་ཅིག་བླ་མ་ཆེན་པོ་འདྲ་ལ་ཡ་བསྟོད་ར་བསྟོད་ཟེར་ནས་ད་མཁས་བཙུན་བཟང་གསུམ་འཛོམས་པ་ཟེར་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་དུས་རབས་21པའི་ནང་ལོགས་ལ་ཡ་སྤྱིར་བཏང་གི་ཤེས་ཡོན་ལ་ཚང་མས་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མཁས་པའི་ཡོན་ཏན། བཙུན་པའི་ཡོན་ཏན། བཟང་པོའི་ཡོན་ཏན། མཁས་བཙུན་བཟང་གསུམ་ཟེར་ཡ་དེ་ང་ཚོ་མི་ཚང་མ་ལོག་ལ་ཚང་བ་ཅིག་དེ་ཡིན་མིན་ཆོག་པ་འདྲ། ང་ཚོ་བོད་པ་ཡོངས་རྫོགས་ལོག་མི་རབས་རྗེས་མ་མར་སླེབས་ཡོང་དུས་མཁས་བཙུན་བཟང་གསུམ་འཛོམས་པ་ཅིག་མཁས་པའི་ཡོན་ཏན་ཡོད་པ། དེང་དུས་ཀྱི་ཤེས་ཡོན་ཡོད་པ། ང་རང་ཚོ་ཕ་མེས་ནས་མར་ཡོད་བསྡད་པའི་ཨེ་ནི་ཚད་མ་རིག་པ། ནང་དོན་རིག་པ། དབུ་ཚད་ཀྱི་གཞུང་དེ་ཚོའི་གྲས་དེ་ཤེས་པ་ཞིག་བྱས། རེད་པ། ཆོས་ར་འགྲིམས་ནས་རྟགས་གསལ་བཏང་ཡ་དེ་ཡོད་མ་རེད་དེ། ཡིན་ནའི་མ་གཞི་དེ་རིང་ཁ་སང་རྡ་རམ་ས་ལ་ལ་ཡ་སྤོ་བོ་རྨོ་ལགས་དེ་འདྲ་གི་རྟགས་གསལ་བཏང་ཅིག་ཞེ་དྲག་བྱེད་ཀྱི་ཡོད་རེད། ཤེས་སོང་ང་། ཨེ་ནི་ལ་དྭགས་ཡོད་པ་ལས་མི་དེང་སང་འདི་སློབ་གྲྭ་ཕྲུ་གུ་ཚོས་རྟགས་གསལ་བཏང་ནས་ཞེ་དྲག་བྱེད་ཀྱི་འདུག་བ། ད་ལོ་གཅིག་ཕྱིན་ནས་ངས་འདི་འབོད་སྐུལ་རུ་བྱས་པ་རེད། ད་ཞེ་དྲག་ཡག་པོ་འདུག་ཞེ་དྲག་ཡག་པོ་འདུག་དོ་སྣང་ཞེ་དྲག་བྱེད་ཀྱི། རྒྱ་གར་ཆ་བཞག་ནས་བར་སྐབས་ང་ཚོ་ད་འགོ་སྟོད་འགོ་སྟོད་སློབ་གྲྭ་ཁག་ནང་ལོགས་ལ་ཆོས་དགེ་ཚོས་ཅིག་མཚན་ཉིད་ཁྲིད་ཡ་དེ་འདྲ་བྱས་པ་རེད། ཐོག་མར་མ་སུ་རི་ལ་ང་ཚོ་ཐོག་མར་སློབ་གྲྭ་ཚུགས་པའི་སྐབས་དུས་ལ་ཡ་མཚན་ཉིད་སློབ་དཔོན་ཞུ་སྒོ་བསད་བཞག་པ་དེ་ཁོང་རྐང་རུ་འགན་བླངས་བྱས་མི་ཡག་ཐག་ཆོད་ཡོད། བར་སྐབས་ཤིག་ནས་ཏོག་འཐུས་ཤོར་ཕྱིན་ཤག་ད་ཡང་བར་སྐབས་ནས་འདིར་ཡ་བསྐྱར་གསོ་བྱས་བྱས་ཕྲུ་གུ་ཚོས་དོ་སྣང་ཞེ་དྲག་ཡག་པོ་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ང་ཚོ་གང་ལྟར་ཅིག་ཡར་རྒྱས་ཀྱི་གོམ་པ་མདུན་སྤོས་རུ་ང་ཚོས་བྱེད་བསྡད་ཀྱི་ཡོད་རེད་ལ། ད་གང་ལྟར་བོད་པ་སྤྱི་བོ་གནམ་བསྟན་ས་ཆ་ག་པར་ཡོད་པ་ཡིན་ནའི་འདི་ཁྱེད་རང་ཚོ་དོ་སྣང་བྱེད་ཨ། ཤེས་སོང་ཨ། ཤེས་སོང་ཨ། ཨོ་འདི་ཅིག་སེམས་ལ་བཞག་ཨ་ནི་བོད་ཀྱི་མི་རིགས་འདུག་འཚོ་བསྡད་ཡ་དེ་གཙོ་བོ་ང་ཚོའི་སྐད་ཡིག་དེ་རེད་འདུག་ག་ང་ཚོ་ཆབ་སྲིད་ཀྱི་ཐོག་ནས་བོད་སིལ་བུ་ཆགས་བྱས་ང་ཚོ་དཀའ་ངལ་མང་པོ་འཕྲད་ཚར་རེད། དུས་རབས་བདུན་པ་བརྒྱད་པ་དགུ་པ་ཆོས་རྒྱལ་ཚོས་གཅིག་གྱུར་གྱི་དབུ་ཁྲིད་འོག་ལ་ཡ་བོད་པ་དངོས་གནས་དྲང་སྟོབས་ཤུགས་ཡོད་པ་ཞིག་རེད། ད་དེའི་རིང་འདི་ནས་བོད་སིལ་བུ་ཆགས་ནས་འཐོར་ཚར་རེད། ད་ཡིན་ནའི་བོད་པ་ཡོངས་སུ་རྫོགས་པ་དེ། བོད་རིགས་རྩམ་ཟན་ཡོངས་སུ་རྫོགས་པ་འདི་ཅིག་ང་ཚོ་གངས་ཅན་པ་གངས་ཅན་པ་ཟེར་ནས་སེམས་ཤུགས་འདི་འདྲ་ཅིག་ཡོད་བསྡད་པ་འདི་ང་ཚོའི་སྐད་ཡིག་དང་ཆོས་ཕྱོགས་ཐོག་ནས་ཟིན་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་མི་རིགས་ཅིག་གོང་བུ་ཅན་དུ་བསྡད་ཡག་དང་མི་རིགས་ཀྱི་སྤོབས་པ་དུ་ཟིན་ཡག་དེ་ག་ད་སངས་རྒྱས་པའི་ཆོས་ད་སངས་རྒྱས་པའི་ཆོས་འདི་ནང་ནས་གཙོ་བོ་ལྟ་གྲུབ་དེ་སུ་གཅིག་ལ་སྨོན་མི་དགོས་པ་ཅིག་གི་དེ་རིང་ཁ་སང་རྒྱ་ནག་གི་རྒྱ་མི་ནང་པའི་ཆོས་ལ་དོ་སྣང་ཡོད་མཁན་དེ་ཚོའི་གྲས་མང་པོ་ཅིག་གིས་བོད་ཀྱི་ནང་པའི་ཆོས་ལ་དོ་སྣང་ཞེ་པོ་བྱེད་ཀྱི་འདུག་བ། ཁོ་ཚོ་རྒྱ་ཡི་མཁས་པ་དེ་འདྲའི་ ང་དེ་འདྲ་བཤད་མཁན་བྱུང་། དེ་བོད་ནང་ལ་ཡ་ཅིག་གི་གྲུབ་མཐའ་སྨྲ་བ་བཞི་ནཱ་ལེནྡྲའི་ཆོས་བརྒྱུད་ནས་མར་བྱས་ནས་གྲུབ་མཐའ་སྨྲ་བ་བཞིའི་དབྱེ་བ་ཕྱེ་ནས་ཞིབ་ཚགས་པོའི་ཐོག་ལ་ཡ་ཨེ་ནི་འགྲེལ་བཤད་ཡོད་པ་དེ་བོད་པའི་ནང་ལ་མ་གཏོགས་མི་འདུག་རྒྱ་ནག་ནང་ལ་མི་འདུག་སྔོན་གྱི་མཁས་པ་དེ་འདྲ་གིས་དེ་འདྲ་བཤད་བཤད་པ་གང་མི་འདུག་ཟེར་ནས་འདི་ཟེར་གྱི་འདུག་བ། དེ་འདྲ་ཡིན་དུས་གང་ལྟར་ད་སངས་རྒྱས་པའི་ཆོས་འདི་གིས་གང་ལྟར་ཅིག་མི་མང་པོ་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་ཅིག་ང་རང་ཚོ་གཅིག་པོ་མ་ཡིན་པ་མི་གཞན་དག་ཚོས་ནང་པ་ཚོའི་ཏོག་ཙམ་དོ་སྣང་རུ་སླེབས་ཡ་དང་ཅིག་གུས་པ་སླེབས་ཡ་ཅིག་འདི་ཉིད་ར་ཅིག་ཡིན་པ་ཡོད། ཐའི་ལེན་ནས་ཐའི་ལེན་ནང་འདི་བེང་ཀོག་གི་ནང་པའི་ཡུ་ནི་ཝར་སི་ཊི་ཅིག་ཡོད་རེད། ཨོ་དེའི་མཁས་དབང་དེ་འདྲའི་གུ་རུ་ཅིག་བྱས་ཨེ་ནི་དེའི་ཨ་ད་དགེ་རྒན་གྱི་གྲས་ཡིན་གསུང་གི་དགེ་སློང་དེ་འདྲའི་བཅུ་གྲངས་ཤིག་བྱས་ང་ཚོ་ཞིག་ཐུག་རེད། ཨེ་ནི་དེ་ནས་མ་ད་འོ། བྱང་ཕྱོགས་སོ་བདུན་སྐོར། དེ་ནི་མ་གཏོགས་ད་བཀའ་མོལ་བྱུང་། ཨེ་ད་དེ་ནང་གནས་བརྟན་བགྲེས་པ་ཅིག་ཡོད་འདི་ངས་ངོ་ཤེས་པ་རེད། ལོ་མང་པོ་ངོ་ཤེས་པ་རེད། ཨེ་ནི་མ་བཀའ་མོལ་ཞུས་བྱས་ཨེ་ངས་བཀའ་འདྲི་ཞུས་ཡིན། ཨེ་ནི། དེ་བྱང་ཕྱོགས་སོ་བདུན་དུ་ཅིག་བདེན་བཞི་མི་རྟག་སོགས་16་ཟེར་དེ་ཚོའི་གྲས་དེ་ཨེ་ནི་ཁྱེད་རང་ཚོས་མར་འགྲེལ་བཤད་སྐྱོན་དུས་ཙ་ནས་ལུང་ཙམ་ལ་བརྟེན་ནས་འགྲེལ་བཤད་སྐྱོན་གྱི་ཡོད། རིགས་པས་གྲུབ་ནས་འགྲེལ་བཤད་སྐྱོན་གྱི་ཡོད་ཟེར་ལབ་ཡིན། ལུང་ཙམ་ལ་བརྟེན་པ་མ་གཏོགས་རིགས་པས་གྲུབ་ཡ་ཡོད་མ་རེད་ཟེར་གསུང་གི། ང་གཞི་ནས་བསམ་བློ་འཁོར་སོང་། ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལོགས་ལ་རིགས་པས་ཞིབ་གྲུབ་ཡོང་གི་ཡོད་རེད་པ། ཧ་ལས་པ་ཞིག་རེད་འདུག་བ། བྱས་ཙང་ཀ་ང་དེ་འདྲ་གསུང་གི། ཨེ་ནི་ཡང་དེའི་གཞུག་གུ་ད་ཁ་སང་རེད་ཟླ་བ་ཁ་ཤས་གོང་ལ་ཡ་ཨ་ནི་ཤྲི་ལང་ཀའི་མཁས་དབང་དེ་འདྲ་ག་རུ་ཞིག་ང་མཇལ་སོང་། ཁོང་ཚོ་ཆེད་མངགས་ང་ཐུག་ག་ཕེབས་པ་རེད། ང་ཚོ་བཀའ་མོལ་རུ་ཏོག་ཙམ་བྱས་ནི། ཚ་ངས་ཞུ་ད་ཤེས་ཀྱི་མ་རེད་དེ་ཡིན་ནའི་ཏོག་ཏོག་ཤེས་པར་གྱིས་དེ་ཨེ་ནི། ད་འདུག་འགྲེལ་བཤད་རུ་ཞུ་དུས་ཙ་ནས་ཁོ་རང་ཚོ་དཔེ་ཞེ་པོ་མཉེས་པོ་གནང་གི། ད་དེ་འདྲ་ཡིན་དུས་ཅིག་གང་ལྟར་ཅིག་བོད་ཀྱི་སངས་རྒྱས་པའི་ཆོས་པ་ཚོའི་མཚན་མཐོང་རུ་ཡག་འདུག་སུ་སླེབས་ཡག་དེ་ང་ཚོའི་ཤེས་ཚད་དེ་གི་སླེབས་ཀྱི་འདུག་བ། ཤེས་སོང་བ། དེ་ང་ཚོ་བོད་པའི་དངོས་གནས་དྲང་གནས་ཀྱི་པའི་ནང་གི་ནོར་བུ་ཟེར་ནས་སོ་སོ་ལ་ཕན་ཐོགས་ཡོད་དེ་ཡོང་གི་འདུག་ཕྱི་ལ་ངོམ་ཡག་དེའི་ཐོག་ནས་ཡོང་གི་རེད། ཤེས་སོང་བ། དེ་དོ་སྣང་བྱེད་ཨ། ཤེས་སོང་བ། ལྷག་པར་དགེ་འདུན་རྣམ་པ་ཚོ་ཡིན་གཅིག་མིན་གཅིག་དེའི་ཐོག་ལ་དོ་སྣང་ཤུགས་ཆེ་སོང་ན། ཡང་ངས་ཞབས་འདྲེན་ཞུ་ག་གྲྭ་པའི་ཞབས་འདྲེན་ཞུ་ཡ་ཅིག་ད་ང་ཅིག་ལབ་སྙིང་འདོད་བྱུང་། ཁམས་སྒང་དུ་དགོན་པ་གཅིག་གིས་ཁོང་ཚོ་མི་འཇལ་བར་སླ་མི་ཞེ་དྲག་འདི་བྱེད་དགོས་རེད་མི། དེ་བ། མི་མང་ཚོ་ལ་དཔེ་ཆ་སློབ་ཁྲིད་འདི་བྱས་བྱས། མི་མང་ཚོའི་ནང་ལོགས་ལ་ད་ཕྱོགས་གཅིག་ནས་ངས་ལ་བཙུན་མའི་དགོན་པ་ཨ་ནེ་དགོན་པ་དེ་ཚོའི་གྲས་ཀྱིས་སློབ་སྦྱོང་བྱེད་ཡ་ལ་དོ་སྣང་བྱེད་ཀྱི་འདུག་ཞེ་དྲག་ཡག་པོ་འདུག་མི་སྐྱ་ཕོ་མོ་ཚོའི་ནང་ལོགས་ཡིན་ནའི་དཔེ་ཆ་ཁྲིད་དེ་འདྲ་བྱས་ནས་དོ་སྣང་བྱེད་ཀྱི་ཡོད་རེད། ཚོགས་ས་གཅིག་ལ་ཡ། གྲོང་ཆོག་དགེ་འདུན་པ་དེ་འདྲ་གདན་འདྲེན་ཞུས་པ་རེད་ས་མི་ཚང་གཅིག་གིས། ཨ་ནི་གྲོང་ཆོག་ལ་ཕེབས་མཁན་དེ་ཚོའི་གྲས་དཔེ་ཆ་ཤེས་ཀྱི་མེད་པ་འདྲ་འདུག་བ། ཨ་ནི་གྲོང་ཆོག་ལ་མི་གིས་གདན་འདྲེན་ཞུས་བྱས། ཨ་ནི་གསོལ་ཇ་གསོལ་ཚིགས་རུ་བཀྱག་པའི་ཁ་ཐུག་ལ་ཡ། ཨ་ནི་གྲོང་འདི་གི་དེ་ག་ཚོ་ཁྱིམ་ཚང་འདིའི་མི་དེ་འདྲ་གིས་བཀའ་འདྲི་ཞུས་པ་དང་དོན་དག་སྐོར་འདྲ་ཅིག་བདེན་པ་བཞིའི་སྐོར་ཚོ་འདྲ་བཀའ་འདྲི་ཞུས་མེད་འགྲོ། ཨ་ནི་གྲོང་ཆོག་ཕེབས་མཁན་དགེ་འདུན་པ་ཚོ་ལན་རྒྱག་ཡ་ཡོད་མ་རེད་ས། ཁོ་ཚོ་དཔེ་ཆ་ཤེས་ཀྱི་ཡོད་མ་རེད་པ། དཔེ་ཆ་མ་བལྟས་ཙང་། གཞུག་གུ་དེ་འདྲ་ཟེར་གྱི་ས། ཨོ་གྲོང་པའི་ཨ་ཕ་ཚོ། གྲོང་པའི་ཨ་ཕ་ཨ་མ་ཚོ་ལ་ཡ་དཔེ་ཆ་ཁྲིད་རྒྱུ་མི་འདུག་ང་ཚོ་ངོ་ཚ་པོ་བཟོ་གི་ཟེར། ཡང་ཞབས་འདྲེན་ཞུ་ཡ་གཅིག་ཡོད། ད་ལོ་རྒྱུས་ཅིག་ཕལ་ཆེར་སེར་སྨད་ཡིན་ན་སེར་བྱེས་ཡིན་ན་གཅིག་གིས་དེའི་གྲྭ་སར་བསྡད་ནས་ལོ་ཁ་ཤས་ཤིག་དཔེ་ཆ་བལྟས་བྱས། འདི་ནས་ལོ་ཕལ་ཆེར་10་15་ཅིག་དཔེ་ཆ་བལྟས་མེད་འགྲོ། དེ་ནས་མི་རང་གི་ཕ་ཡུལ་གྱི་དགོན་པ་ལ་ཡ་མཚན་ཉིད་བསླབ་ཡག་དོན་དག་ལ་ཕར་ཕྱིན་པ་རེད། དེ་ནས་གཞུག་གུ་ཡང་ཚུར་སླེབས་བྱུང་། ང་ཐུག་ག་སླེབས་བྱུང་། བྱས་ནས་ཨེ་ནི། ད་ཁོ་རའི་རེ་བ་རུ་འདི། རྒྱ་གར་སློབ་སྦྱོང་ཏོག་ཙམ་བྱས་བཞག་པ་འདི་ད་ཕ་གིའི་སོ་སོའི་ཕ་ཡུལ་དགོན་པ་ལ་ཡ་སློབ་སྦྱོང་བྱེད་ཐུབ་ན་བསམ་པ་བྱས་རེ་བ་འདི་བརྒྱབ་ནས་ཕར་ཕྱིན་པ་ཡིན། ཕ་གིའི་དགོན་པ་སླེབས་དུས་ཙ་ནས་དགོན་པའི་དེ་སྔ་ཁོ་རང་དགོན་པ་དེ་མཚན་ཉིད་དེ་གི་མེད་པ་འདྲ་འདུག་བ། བྱས་ཙང་ཨེ་ནི་ཁོ་རང་གི་གྲྭ་པ་གཉིས་འདུག་ཨེ་ནི་ཁོ་གཉིས་ཀྱིས་འབད་རྩོལ་བྱས་བྱས་མཚན་ཉིད་ཁྲིད་ཡ་འབད་རྩོལ་བྱས་པ་ཡིན་ས། ཨེ་ནི་དགོན་པའི་དགེ་འདུན་བགྲེས་པ་ཚོའི་གྲས་ཐུགས་མཉེས་པོ་ཟེར་གནང་གི་མི་འདུག་ས། ཨེ་ནི་གཞུག་གུ་འདི་གསུང་གི་ས། ང་ཚོ་དགོན་པའི་གྲྭ་པ་ཚོ་གྲོང་ཆོག་རྒྱུགས་ནས་འཚོ་བ་རེད། ཨ་ནི་གྲོང་ཆོག་རྒྱུག་ག་འགྲོ་དུས་ཙ་ནས་ཨ་ནི་དེ་ཞབས་བརྟན་ཆེ་ག་སྐད་བཏང་པའི་ཁ་ཐུག་ལ་ཡ་རྟགས་གསལ་བཏང་ག་ཤོག་ཟེར་མཁན་སུ་གཅིག་མི་འདུག་ཟེར་ན་ང་ཚོ་གྲོང་ཆོག་རྒྱུགས་ནས་འཚོ་བ་རེད། རྟགས་གསལ་ལབ་ནས་ཕན་ཡག་གང་ཡང་མི་འདུག་ཟེར་ཟེར་གྱི་འདུག་ས། མོས་མཐུན་ཁྱོན་ནས་བྱས་མ་སོང་ས། ཨེ་ནི་ཕ་གིར་བསྡད་ནས་དགོས་པ་གང་ཡང་མི་འདུག་ཡང་བསྐྱར་དུ་རྒྱ་གར་ལ་ཡོང་བ་ཡིན་ཟེར་གྱི་འདུག་ཟེར། དེ་སྔ་ང་ཚོ་བོད་ལ་ཡ་ད་ཏོག་ཙམ་རྗེས་ལུས་རེད་ད། ད་དགོན་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། དགོན་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཅིག་དགོན་པའི་ནང་གི་དགེ་འདུན་པ་ཚོས་ཡང་མི་དགོན་པ་མང་པོ་ཞིག་ད་དཔེ་ཆ་བལྟས་བྱས་ཡི་གེ་ཞེ་དྲག་ཡག་པོ་ཡོད་རེད། གཞན་དེ་མང་ཆེ་ཆོ་ག་རུ་འདོན་བསྡད་མ་གཏོགས་ཁྱད་མི་འདུག་ག་ཨ་ནི་ཆོ་ག་འདོན་ཡ་དེ་ཁ་སང་ང་མ་གི་ད་ལྟ་ཀུམ་བྷ་མེ་ལ་ང་མ་གི་ཕྱིན་པའི་ཁ་ཐུག་ལ་ཆོ་ག་ཞེ་པོ་འདོན་ཡ་འདུག་ཁོ་རང་ཚོ་སྦྱིན་སྲེག་བླུག་ཡ། ངས་དེ་སྔ་མོ་ཡིན་གྱི་ངས་དེ་བླུག་མྱོང་། ངས་དེ་སྦྱིན་སྲེག་བླུག་ཞེ་དྲག་བྱས་རེད། བྱས་ནས་ཞི་བའི་སྦྱིན་སྲེག་རྒྱས་པའི་སྦྱིན་སྲེག་དབང་གི་སྦྱིན་སྲེག་དྲག་པོའི་སྦྱིན་སྲེག་པའི་ཐབ་ཐིག་དེ་ཚོ་གྲས་ང་ཚོ་སྦྱིན་སྲེག་གཅིག་པ་གཅིག་པ་རེད་ཤག་ཨ་ནི་གང་ཟག་བླུག་ས་གཅིག་པ་གཅིག་པ་རེད། ང་ཚོ་བོད་པ་ཅིག་ཟངས་དང་དངུལ་དང་དེ་འདྲས་ཀྱི་བཟོས་བཞག་པ་བྱས་ནས། རྒྱས་སྤྲོས་དང་དང་དོད་དེ་ང་ཚོའི་དེ་ཡག་ག་ཁོ་ཚོའི་དེ་ཤིང་གི་གང་ཟག་བླུག་ས་རེད། གཞན་དང་གཅིག་པ་རེད་ད། ཨ་ནི་རྫས་ཆེན་12། འབག་རྫས་ཟེར་བའི་ཅིག་བྱས་ནས་རྫས་སྤྲད་ནས་ཕུལ་ཡག་ཅིག་དཔེ་འདྲ་པོ་ཞིག་རེད་ཤག་ཨ་ནི་མ་གི་ལྷ་ཁང་ཅིག་ནང་ལོགས་ལ་ཡ་ཨ་ནི་ཚོགས་བདག་དང་ཨ་ནི་ག་རེ་ཟ་ཅིག་དེ་ནོར་རྒྱུན་མ་དང་དབྱངས་ཅན་མ་དང་ཨོ་ད་དེ་ཚོའི་གྲས་མི་རེ་ངོ་རེ་ལ་ཡ་ཅིག་མཆོད་འབུལ་རུ་བྱས་བྱས། ང་དེ་མཐོང་དེ་ཁ་སང་ཡང་ང་ཚོར་བ་རུ་ཞེ་པོ་བྱུང་། ཨ་ད་ང་ཚོ་བོད་པའི་དགོན་པ་ཚོའི་ནང་ལོགས་ལ་མང་ཆེ་ད་ཡས་ཡས་ཀྱི་སྲུང་མ་རེད། མས་མས་ཀྱི་སྲུང་མ་རེད། ཅི་ཅི་རེད་ཅི་ཅི་ད་དེ་དེ་བས་ཞེ་པོ་ཅིག་ཅིག་གསོལ་མཆོད་རུ་བྱས་བྱས་ད་དེ་ཚོ་གྲས་ཁྱད་མཚར་རུ་འདུག་བསམ་དྲན་བྱུང་། དགོས་ཡག་གི་དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་དབང་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་མཁས་པའི་དབང་པོ་ཚོས་བརྩམས་བཞག་པའི་ལེགས་བཤད་དེ་ནི་ལྟ་དགོས་པ་མ་རེད། ཨ་ནི་ཅིག་རྔ་རུ་ཞིག་བརྡུང་སྦུག་རུ་ཞིག་དཀྲོལ་ད་འདུག་སེ་འགྲོ་བསྡད་ཀྱི་རེད་བ། བྱས་ཙང་ངས་འདི་ཡང་སྒྲུང་ཅིག་བཤད་གི། ཟླ་ཉིན་གཞེས་ནིང་ལོ་ཡིན་པ་ཡོད། ལ་དྭགས་ལ་ཡ་ང་ཡི་གེ་སླེབས་ཀྱི་ཁ་ཐུག་དེ་ཁྲི་ཆེན་ཁྲི་རིན་པོ་ཆེ་ཡོད། ཁྲི་ཆེན་རིན་པོ་ཆེ་ཡོད། བྱས་ཨེ་ནི་ལ་དྭགས་ཀྱི་ཁོ་ཚོ་བློན་ཆེན་འདྲ་གཅིག་གཉིས་ཅིག་ང་ཚོ་ངོ་ཤེས་པ་ཤ་སྟག་རེད། ཚང་མ་ལོ་པའི་ལོ་མང་པོ་ངོ་ཤེས་པ་རེད། ན་ནང་ཚགས་རེད། ཨེ་ནི་ང་ཚོ་སུད་སི་གི་ས་ལ་ཡ་ངས་དེ་ད་ག་ས་བཀའ་མོལ་འཕྲོས་པ་རེད། ད་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་རེད། ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཟེར་མཁན་དེ། ཨེ་ནི་བཤད་སྒྲུབ་གཉིས་ཀྱི་ཐོག་ནས་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཡ་རེད། ངས་དེ་འདུག་སྐད་ཆ་འཕྲོས་པ་རེད། ཨེ་ནི་ངས་ངོ་ཤེས་པའི་ད་ལ་དྭགས་བློན་ཆེན་ཅིག་རེད། ཁོང་གིས་ཨེ་ནི་ང་ཚོ་ལ་དྭགས་དགོན་པ་ཚོ་གཉིས་ཀ་ལ་ཡོད་མ་རེད་ས། ང་ཚོས་རྔ་བརྡུང་བཞིན་ལྡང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 ་ཟེར་དེ་མ་གཏོགས་ག་གེ་ཡོད་མ་རེད་ས། བྱས་ཙང་ཁོ་དྭངས་མ་ཚང་ཐོག་ཏུ་ཁོ་ཟེར་དེ་ད་ཁོ་ཅིག་རྗེས་ལུས་འཐུས་ཤོར་ཡོད་རེད་ཟེར་ཏེ་ཅིག་ག་ཚོད་འདྲ་ཆགས་པོ་བྱས་མ་བསྡད་པ་བྱས། སྐྱོན་ཡོད་པ་ཅིག་དེ་བཤད་བཞག་ན་ཨེ་ནི་ཕན་གྱི་འདུག་ག་ད་དེ་རིང་ཁ་སང་ལ་དྭགས་ལ་ཆ་བཞག་ན་ཨ་དེ་ངས་དེ་གི་ལབ་ཡ་དེ་རེད། ཨོ་ད་ཅིག་སྐྱ་སེར་ཕོ་མོ་མེད་པར་ཅིག་གི་ཚང་མས་དོ་སྣང་རུ་ཤུགས་ཆེན་པོ་བྱེད་ཀྱི་འདུག་ག་ཞེ་དྲག་ཡག་པོ་རེད། སྔ་མོ་ཅིག་རྒྱ་གར་སློབ་གྲྭར་འགྲོ་མྱོང་མཁན། རྒྱ་གར་སློབ་གྲྭ་ཐོན་བསྡད་པའི་ལས་བྱེད་པ་ཚོའི་གྲས་དེ་དོ་སྣང་ཡོད་མ་རེད། ད་བར་སྐབས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཁོ་གྲོགས་རུ་ཁ་བ་ཡིན་ན་ཨེ་ནི་ཁོ་དངོས་གནས་ཅིག་ད་སོ་སོའི་རིག་གཞུང་དེ་དོ་སྣང་རུ་སླེབས་ཡ་ཅིག་ད་དེ་དགའ་ཞེན་སླེབས་པ་ཡིན་ན་གཅེས་སྤྲས་བྱེད་ཡ་དེ་ཁོ་ཡོང་བསྡད་ཀྱི་ཡོད་རེད་པ། ས་ང་ཚོ་བོད་པའི་ཨེ་ནི་དེ་རིང་ཁ་སང་འཛམ་བུ་གླིང་དཔེར་ན་ཨ་མི་རི་ཀ་ཆ་བཞག་ནས་ཅིག་དངོས་གནས་བྱས་ན་ད་ཡུལ་གྲུ་འདི་ཚོའི་གྲས་དེ་ནང་པའི་ལུང་པ་དར་ནང་པའི་ཆོས་དར་མ་མྱོང་བ་རེད། ད་དེ་རིང་ཁ་སང་ཡང་དེ་འདྲའི་གི་དོ་སྣང་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག་ས་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱི་སོ་སོས་སློབ་སྦྱོང་བྱས་དོ་སྣང་བྱས། ཨ་ནི་ཚིག་སྐམ་པོའི་སློབ་སྦྱོང་ཙམ་མ་ཡིན་པའི་ཡང་སོ་སོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ཉམས་ལེན་རུ་ཕྲན་བུ་བྱས་ནས་ཅིག་གྲོགས་རུ་ཏོག་ཙམ་ཁ་ཡ་བྱུང་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་སྐྱེ་བ་སྔ་ཕྱི་དང་སྐད་ཆ་བཤད་དགོས་མ་རེད། ཚེ་འདི་རྐྱང་རྐྱང་གི་མི་ཚེ་སེམས་ཞི་ཞིང་དུལ་བ་ཅིག་དང་སེམས་སྐྱིད་པ་བྱུང་ན་ཕན་པ་རེད་པ། རེད་པ། འདིའི་འགྲེལ་བཤད་རྒྱག་དུས་ཙམ་ནས་གང་ལྟར་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་ཚན་རིག་པ་ཚོས་ཡིན་ནའི་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ལྷག་པར་དུ་ཡང་སངས་རྒྱས་པའི་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་ད་ལྟ་གྲུབ་གསུངས་དུས་ཙམ་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ཚན་རིག་པ་ངས་ངོ་ཤེས་པ་ད་མང་པོ་ཆགས་ཡོད་རེད། ཁོང་ཚོ་གྲས་ཀྱིས་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ད་མི་འདྲ་ཞེ་པོ་ཅིག་རེད་ཤག་ངས་མགོ་འཁོར་ར། ང་ཚོས་བཅོམ་ལྡན་འདས་ཀྱིས་འདི་གསུང་གི་འདུག་བ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་བཞག་སྟེ། བཅོམ་ལྡན་འདས་ཁོ་རང་གི་རྗེས་འཇུག་ཁོ་རང་གི་ཆོས་ལ་ད་ཆོས་ཉམས་ལེན་བྱེད་མཁན་གྱི་དགེ་སློང་ཚོ་ཡིན་ནའི་དགེ་སློང་དགེ་འདུན་ཚོ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཨེ་ནི་མཁས་དབང་ཡིན་ནའི་འདྲ། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་དད་པ་བྱས་ནས་ཨེ་ནི་ཡིད་ཆེས་བྱེད་དགོས་མ་རེད། བཅོམ་ལྡན་འདས་ལ་དད་པ་བྱས། བཅོམ་ལྡན་འདས་ལ་གུས་པ་རུ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཁྱེད་རང་ཚོ་བརྟག་དཔྱད་བྱེད། ཨེ་ནི་ཚོད་ལྟ་བྱེད། བརྟག་དཔྱད་བྱས། ཚོད་ལྟ་བྱས་ནས་ར་འཕྲོད་པ་ཅིག་ཕན་ཐོགས་ཡོད་པ་ཞིག་འདུག་ན་ཨེ་ནི་ཡིད་ཆེས་བྱེད། དེ་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་ད་སྟོན་པ་ག་སོགས་ཕ་གི་མང་པོ་ཞེ་དྲག་ཡོད་རེད། སྟོན་པ་མང་པོ་ཞེ་དྲག་ཡོད་རེད་དེ། སྟོན་པ་སོ་སོ་སོས་ངའི་ཆོས་དེ་ཡིད་ཆེས་བྱེད་ཟེར་གསུངས་པ་མ་གཏོགས་ངའི་ཆོས་ལ་ཡིད་ཆེས་བྱེད་དགོས་མ་རེད། བརྟག་དཔྱད་བྱེད་གསུང་མཁན་ཕལ་ཆེར་བཅོམ་ལྡན་འདས་མ་གཏོགས་ཧ་ལམ་ཡོད་མ་རེད་ད། རེད་པ་ཡ། འདུག་ག། བྱས་ཙང་དེ་འདྲ་ཡིན་དུས། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་ག་ས་དེ་མགོན་པོ་ཀླུ་སྒྲུབ་དང་། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་དཔལ་ལྡན་ཟླ་བ་གྲགས་པ་དང་། ཞི་བ་ལྷ་དང་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་བཀའ། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་བཅོམ་ལྡན་འདས་ཀྱི་བཀའ་རེད། དཔེར་ན་རྒྱ་ནག་ལ་ཞེ་དྲག་དར་སོ་ཆེན་པོ་ཡོད་རེད། ཀོ་རི་ཡ་དང་རྒྱ་ནག་ལ་དར་སོ་ཆེན་པོ་ཞེ་དྲག་འདུག་བ། མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་ལྟ་བུ། ཨེ་ནི་མགོན་པོ་ཀླུ་སྒྲུབ་དང་ཟླ་བ་གྲགས་པ་དང་ཁོ་ན་ཚོས་མདོ་སྡེ་དགོངས་འགྲེལ། སྒྲ་ཇི་བཞིན་པ་ཁས་བླངས་ན་ཡོང་གི་མ་རེད། མདོ་སྡེ་དགོངས་འགྲེལ་ངེས་དོན་གྱི་མདོ་མ་རེད་ཟེར་ནས་བཀག་ཡོང་གི་འདུག་བ། བཅོམ་ལྡན་འདས་ཀྱི་བཀའ་རེད་བ། ད་ལྟ་བཅོམ་ལྡན་འདས་ཀྱིས་རིགས་པས་དཔྱད་པ་བྱས་ནས། རིགས་པས་གནོད་པ་ཡོད་ན་ཁས་མ་བླངས། རིགས་པའི་རྒྱབ་སྐྱོར་ཡོད་ན་ཁས་བླངས། བཅོམ་ལྡན་འདས་ཀྱིས་དེ་གསུངས་པ་ཡིན་དུས་ཙང་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་བཀའ་ལ་ཡ། བཀའ་བྱེ་བྲག་པ་དེ་འདྲ་ལ་ཡ་ཞིབ་འཇུག་གནང་ཡོང་དུས་བཀའ་དེ་ཇི་མ་ཇི་བཞིན་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པའི་གནོད་པ་འདུག་ཟེར་ནས་ཨེ་ནི་བཀའ་དེ་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བའི་གྲལ་ལ་ཕར་བཞག་ཡོང་གི་འདུག། ཞེ་པོ་ཅིག་རེད་ཤག་དེ།